ཨོ་ཚེ་ངའི་རེད་ལ་བུ་བ་འདི་ངའི་ཚ་རེད་མ་ཉོ། ནང་དུ་ཐོན་ནས་མི་ཅི་འཕྲོ་ཅི་རིན་ད་ཉེ་ཕན་དུས་རྒྱ་མཚོ་ཐུག་གི་གྲུ་གཟིངས་དེ་འཛིན་མིང་དུ་ལ་ཆོད་ཡོད་དེ། དེ་རིང་ངའི་ལྷན་རྒྱས་ལ་ཚོགས་འདུ་ནས་འཛིན་རེས་བྱས་སུ་ལོ་ཉེ་བུ་ཙམ་མ་ཟིན་ངོ་སྤྲོད་བྱས་ཨ། མི་སྣ་གྲོགས་མོ་མང་དུ་དོ་རུ་ཉོན་ཤོག་ཨ། ས་ངན་སོ་མ་ལི་ཟེར་ས་ནས་ཇག་པ་ཚོ་གཅིག་གིས་ཀྲུང་གོའི་གྲུ་གཟིངས་ཟེར་ལ་ཅང་ཀྲོའུ་ཚེ་གུ་ཚེ་ནས་ཤོར་ཡོང་སྲིད། རང་ཆུ་རང་གི་གདོང་ན་དམ་ཤ་རེ་བཟོ་ཞིག་དེ་ཅི་འདྲ་རེད་དེ་འདུག་ཨ། ཡང་རུས་གཙོ་ཚེ་ལས་ཀླུ་མོའི་རུ་དཔོན་གྱི་དམག་རྣམས་གྲུ་གཟིངས་དེ་གི་ཐོག་ལ་སླེབས་ཚར་སོང་ཟེར་ཏེ་ཇག་པ་ཚོས་མ་རྩ་ནས་ཤེས་མེད་སྲིད། སྐར་མ་གཅིག་གི་རྗེས་ནས་ཇག་པ་རྣམས་གཅིག་རྒྱ་མཚོ་ཐོག་ལ་ཤོར་ལེ་རེད། གཅིག་རྒྱ་མཚོ་ཐོག་ལ་ཤོར་ཚར་དུས་རང་ད་འགྲོ་མི་ཆོག་རྒྱུ་དེ་རྒྱ་ཆེ་གཏན་འཁེལ་ཡིན་སྲིད། དུས་ཚོད་མེད་དུས་ལོ་ཤིང་གནམ་གྲུ་ལ་བསྡད་ནས་ཤོར་ཡོད། གནམ་གྲུ་ཐོག་ནས་མེ་མདའ་ཁེར་མ་འཕངས་ཟེར་སྐུ་མི་དཔོན་པོ་ཇག་པའི་གཙོ་བོ་འདྲ་དེ་བར་དོ་ལ་མངགས་ཡོད་སྲིད། ཡང་རུས་ཀྱི་དམག་གཉིས་ཁྲིད་འདུག་ནས་གདོང་ལ་བུད་ཡོང་དུས་གྲུ་གཟིངས་ཐོག་གི་ཇག་པ་ཁེར་མ་མ་ལག་ཟིག་བྱས་ནས་ཕུད་ཟེར། དགྲ་ལག་ལ་ཡོད་ཟེར་མི་སེར་ནང་གི་ཚེ་སྲོག་ལ་བཅག་ཐུབ་སྲིད། ཡིན་ཡང་མཐའ་འཁྲུལ་པ་ནས་གྲུ་གཟིངས་ཀྱི་ཁ་ལོ་རྒྱུ་མི་ཐེངས་ཟིག་རེད་ཚར་སོང་ཟེར། ད་ལ་ནི་ཁ་བོ་གི་ཁྲི་ཆ་བཏོན་ནས་སྒོ་ཨུ་ཐུ་མ་དེ་རུང་སྟེ། དམག་རྒོད་གཉིས་ཇག་པ་ཚོའི་གི་མདའ་ཆ་ཟོས་ནས་ཕོག་ཟེར་ནང་ལ་བཀྱགས་ནས་ཤོར་ཡོང་ཟེར། གྲུ་གཟིངས་ཀྱི་ཁྲི་ཆ་ལ་རྒྱུག་བཏང་ནས་གཏོར་ཡོང་དུས་གྲུ་གཟིངས་དེ་གི་ཚུར་བསྡད་རུང་འདྲ་ཚེ་སོང་། ཡིན་ན་ཡང་ཇག་པ་ཡར་སོང་ཟེར་གྲུ་ཆུང་ལ་བསྡད་ནས་བྲོས་ཤོར་སོང་ཟེར། ལོ་ཤིང་གནམ་གྲུ་ལ་བསྡད་ནས་ར་མདའ་སོང་ནི་རེད། ཇག་པ་རྣམས་ཕྱིའི་རྒྱ་མཚོ་ཐོག་ལ་བྲོས་ཐུབ་ལ་ག་རེ་ཡིན་དུས་ཅི་འཕྲོ་ཅི་ལ་མདའ་ཉེ་འཕེན་ཡོང་དུས་དེ་བྲོས་མ་ཐུབ་ལོག་དེ་ལས། ཡིན་ཡང་ཇག་པ་གི་རྡོ་ལ་ནི་ཅི་མིན་བུ་སྤུན་ཡང་ལུས་ཡོད། ཡག་ལ་བུ་འགའ་འཕངས་ཡོང་ཟེར། མདའ་ཟེར་སོང་སོང་བལྟས་དུས་ལོ་ཤིང་གི་སོ་པ་བའུ་དགུ་ཟིག་རྒྱག་ཡོང་ཟེར། དེའི་བུ་གཅིག་གི་ལས་འགན་དེ་ཡག་པོ་འགྲོ་ཟེར། ཡིན་ཡང་ལོ་ཤིང་མེད་ཚ་ལེ་རེད་ཡ། ཀླུ་མོ་རུ་དཔོན་ལ་བདེ་ཐབས་འོ་ལེ་མ། བུ་བ་དང་པོའི་གོ་གནས་དང་ལས་འགན་དེ་ཀུན་ཧྲུང་བཙོན་དུ་གྱི་ཕོ་གསར་འདིག་འཕྲོག་ལ་བབས་ཟེར། ནང་འཛིན་སྐྱོང་སྐྱོང་སྟངས་འདི་སུ་ཨི་ཝི་ཡ་ཞི་མཐུན་རྒྱལ་ཁབ་ནས་གསར་འགོད་པ་ཤ་ནན་གྱིས་ཝེ་ལིན་རྫོང་དུ་གྱི་ཏིང་ངེ་འཛིན་གྱི་ལོག་ལ་རྡུལ་ཕྲན་མཚོན་ཆ་གྲོགས་མོ་བཟོ་ལས་ཤེས་ཡོད་ཟེར། རྒྱ་ལ་སྐབས་སུ་རྡུལ་ཕྲན་མཚོན་ཆ་དེ་མྱི་དུ་བ་ཟེར་གྱི་ལོག་ལ་ཤོར་སོང་ནི་འགྲོ་བ་མིའི་རིགས་ལ་སྡུག་ཆེན་པོ་ཐོབ་ནས་དཀའ་བ་མེད་འཇིག་ཆེན་ཅིག་གི་དུས་ལ་ཐུག་ལེ་དང་འདྲ་འདྲ་རེད། ཤ་ནན་གྱི་དོན་དག་དེ་ཤེས་ཡོང་དུས་འགོ་ཁྲིད་ཀྱི་བཀའ་ལ་ཅི་ཉན་རོགས་ཚེ་དོན་དག་དེ་འཛམ་གླིང་ལ་ཁྱབ་བསྒྲགས་བྱེད་དགོས་ཟེར་ནས་བོས་ཟེར། དོན་ཆེན་པོ་དེ་འདྲ་འགྲོ་ཡོང་དུས་ལྐོག་པ་ཅི་ལུས་ཡོད། འཇིགས་སྐུལ་ཚོགས་པ་ཟེར་དུས་ཤ་ནན་སུ་ཨེ་ཐུབ་བཏང་དུ་སོང་ཟེར། དེའི་ཚེ་ཉིན་མོ་རེད་དུས་དེའི་རུ་བ་ནས་ཡང་ནང་ཚན་ཏོག་ཟེར། དེའི་བར་ནས་ཀྲུང་གོ་མཚོ་དམག་ལ་བཀའ་བབས་ནས་ཨི་ཝི་ཡ་ལ་ཡོད་ཟེར་གྱི་ཀྲུང་གོ་རུ་མཉམ་ནས་གནོད་ཤུགས་ལས་རེད། དེ་ཚོ་བདེ་འཇགས་ངོས་ནས་ཚུར་ཁྲིད་ཤོག་ཟེར་སོང་། དེ་སྔ་གི་ཀླུ་མོ་རུ་དཔོན་ཁག་འགུལ་སྐྱོད་དེའི་ནང་ལ་ཞུགས་འདུག་སེམས་ཐག་རེད་ལེ། ཀྲུང་གོའི་དམག་རྣམས་གྲུ་ཁ་ལས་ཐོན་ཚར་ནས་དེ་ར་ལ་ཡོད་ཟེར་ཀྲུང་གོའི་མི་སེར་རྣམས་སྲོག་བཅད་འདུག་སོང་ཟེར་གོ། འོ་ཡུམ་ཚ་ཁོང་གི་ལས་དོན་མི་སྣ་ནང་གི་དེ་ར་བ་གི་སྲིད་གཞུང་དམག་གི་སྲུང་སྐྱོབ་ཟིན་འདུག་ནས་གྲུ་ཁ་ལས་ཐོན་ཡོང་སོང་ཟེར། ཡིན་ན་ཡང་ལམ་བར་དུ་ནས་ངོ་ལོག་ཚོགས་པའི་མྱི་ལ་ཐུག་སོང་ཟེར། གཡུ་འབྲུག་ཁེར་མ་བཙལ་ཡོང་དུས་ཀྲུང་གོའི་མྱི་མང་པོ་ཟིག་བཟོ་གྲྭ་ཟེར་གི་ནང་ལ་མ་བཀལ་རང་གི་འཇུས་ཤོག་ཟེར། ཀླུ་མོ་རུ་དཔོན་གྱི་དོན་དག་དེ་ཤེས་ཡོང་དུས་སྲོག་བཅད་ཡི་ལུས་འགྲོ་དགོས། འདི་རྫས་ནི་དྲག་ཆ་བ་ལེ་རེད། ཀླུ་མོ་ཚོགས་པའི་དཀའ་ལས་མང་པོ་བརྒྱབ་ནས་དོན་དག་སྤེལ་འདི་ས་ས་ཆ་དང་ལ་ཡག་ཐོན་ཐོན་འདྲ་རེད་ཟེར། ངོ་ལོག་ཚོགས་པའི་ཏིང་ངེ་འཛིན་གྱི་རྒྱུག་ཟེར་ཕོ་གསར་ཟེར་གི་སྐད་ལ་ཡག་བཀོད། ལོ་འཁོར་གཏོར་ནས་ཀྲུང་གོའི་དམག་མི་ཐོག་ལ་ཤོར་མ་གཏོགས་བུ་སེ་འགྲོ་ལེན་ཟེར་ནས་རྩིས་བཙུགས་ཟེར་ལེ། ཕོ་གསར་དེ་ལ་ནི་གདམ་ཀ་བྱ་བོ་ལས་མ་ཉེས་ཙམ་ནས་ལོ་འཁོར་གཏོང་བ་གཅིག་བརྒྱུད་གཏོང་རྩིས་ཟེར། སྲིད་གཞུང་དམག་གི་མདའ་བརྒྱབ་ནས་མིང་དེ་ལ་ཟེར་ཡོད་ཟེར། ཡིན་ཡང་རྒྱུག་སྤྲོ་མོ་མ་དེ་ག་ཡོང་དུས་སྲིད་གཞུང་དམག་ལ་གྱོང་ཁ་ཆེན་པོ་ཐེབས་ཟེར། མ་རྩ་དམ་དྲག་རྩིས་བཙུགས་ས་ཐོན་དུས་བདུད་ཀྱི་ཡུལ་གྱི་དེ་མི་མང་མང་ཚོགས་མ་གཏོགས་ཆུ་བོ་ཡོང་ཡ། ཀྲུང་གོའི་མཚོ་དམག་ནང་ཐོ་ཁུངས་འདིའི་ནང་ལ་ཤོར་སོང་ནས་དགྲ་ལག་ལ་ཡོད་ཟེར་གི་མྱི་ཡ་ཟམ་ཟེར་སྲོག་བཅད་ཐུབ་ཟེར། ང་ཀྲུང་གོ་མཚོ་དམག་ཡིན། ཁྱེད་ཚོ་སྲོག་བཅད་ཡོང་ནས་ཡིན་ཟེར་ཏེ། དམ་དྲག་རྩིས་ས་ནས་སྐད་ཆ་དེ་ཡག་ཚད་ཟེར་ཆུ་གོ་འགྱུར། ཡིན་ན་ཡང་སྐབས་དེ་དུས་ཧྲོ་མོ་ཚོ་གཅིག་དགྲ་བོའི་གོ་བཀོག་ཚར་སོང་ཟེར། ཡང་རུས་ཡོད་དམག་ཁྲིད་ནས་སྲོག་བཅད་སོང་ཟེར། དམ་དྲག་ཡ་ང་མོ་ཀྲུང་གི་རྩིས་ཟེར། ཀླུ་མོ་རུ་དཔོན་གྱིས་ངོ་ལོག་པའི་དམག་ནང་ཕུད་ཟེར་ཧྲོ་མོ་དེ་ཚོས་སྲོག་བཅད་ཐུབ་ཟེར། མྱི་དེ་ཚོ་གི་ཀུའུ་ཧྲུན་དེ་དང་སྲིད་གཞུང་དམག་གི་སྲུང་སྐྱོབ་འོག་ནས་ལོ་འཁོར་ལ་བསྡད་ཐུབ་ཟེར། ཚུར་གཅིག་ནས་གསར་འགོད་པ་ཤ་ནན་འཇིགས་སྐུལ་ཚོགས་པའི་ཏིང་ངེ་དེ་ཚོ་གིས་ར་དེ་དེ་བརྩིས་སོང་དུས་མོ་མ་གཏོགས་པའི་རུས་པ་འོ་ཚིག་གི་ཟམ་ཚར་སོང་ཟེར། དེ་མོས་ཀྱི་སེམས་འགྲོའི་བུ་ལ་འབྲེལ་བ་བྱས་ནས་ཁྱིམ་གཉེར་ཁང་གི་ཀྲུང་གོ་ར་མྱི་སྟོད་སྨད་རྫོང་དུ་གྱི་དེ་ཟམ་ཤོར་ཚར་དེ་ཟེར་ནས་ཞུས་ཟེར། ཀླུ་མོ་རུ་དཔོན་བཀའ་བབས་འདི་ནས་རུ་དཔོན་དེ་ཚོ་གཉིས་ལ་བགོས། ཚོ་གཅིག་དེ་སྲིད་གཞུང་དམག་ཡོད་ས་ལ་སོང་། ཚོ་གཅིག་དེ་གིས་ཀྲུང་གོ་ར་མི་སེར་རྣམས་གྲུ་ཁར་ཁྲིད་ཤོག་ཟེར་ཟེར། ངོ་ལོག་པ་དེ་ཚོས་མྱི་དེ་ཚོ་བཟུང་བཏང་ནས་པ་ས་མོ་རྫོང་གི་ས་ཆ་ཟེར་ཁྲིད་འདུག་ལས་ཤེས་ཟེར། ཡ་ཤི་སྡེ་ཚིགས་བཅོས་པས་པ་ས་མོ་རྫོང་ས་དེ་དགྲ་བོའི་གདན་ས་འདྲ་ལ་ཡིན་ཟེར། དེ་ཡང་འདྲ་གཙང་མ་མ་སྟོན་ཐུབ་མ་རེད་ལ་ཡ། ཡང་རུས་དེ་དེ་ཤ་ནན་གཉིས་ངོ་ཐུག་ཡོང་ཟེར། མོ་ལ་ནི་དམག་རྣམས་ཆ་ལ་མཐའ་འཁྲུག་ནང་ལ་ཞུགས་དགོས་ཟེར་ཟེར། མི་སེར་དཀྱུས་མ་ཟེར་མཐའ་འཁྲུག་ནང་ལ་ཞུགས་ཀྱི་ཡོད་ཀྱི་ག་ལ་འོར། ཡང་རུས་ཀྱི་ཁྲི་ལས་མེད་ཟེར་ཟེར། ཤ་ནན་ཅི་ཟིག་ཆ་ལ་འགྲོ་དགོས་རྫོང་འདི་ལ་ཡིན་ཟེར་ཟེར་ན་ངོ་ལོག་པ་དེ་ཚོས་རྡུལ་ཕྲན་མཚོན་ཆ་འོག་མཁན་གྱི་ཝེ་ལེན་བཟུང་ཚར་སོང་ཟེར། དེས་མ་ཚད་ངོ་ལོག་པ་ཚོ་གཅིག་གིས་རྡུལ་ཕྲན་མཚོན་ཆ་བཟོ་ལས་ལག་རྩལ་ཅུང་ཙམ་རེ་ཤེས་ཚར་སོང་ཟེར། གལ་སྲིད་འགོག་མ་ཐུབ་ད་ཚ་ལེ་རེད་ད། དེའི་སྐབས་མི་རོ་པ་ཨ་བུ་གི་བཟུང་ཚར་ལེ་རེད་ཟེར། འཇིགས་སྐུལ་ཚོགས་པས་ཀྲུང་གོའི་དམག་ལ་ཨི་ཝེ་ཡ་རྒྱལ་ཁབ་ཀྱི་གྲོས་ཡིག་སྟེར་རྒྱུ་མ་གཏོགས་ཁ་རུ་མི་གཅིག་སེམས་ཐག་ཡིན་ཟེར་ནས་མྱི་བསད་སའི་བརྙན་ཐུང་ཟིག་བསྐུར་ཡོང་ཟེར། གལ་སྲིད་གྲོས་ཡིག་དེ་མ་སྟེར་ན་ད་ཁོ་ཚོས་ཀྲུང་གོ་ར་མྱི་སྟོད་སྨད་རྫོང་གི་བསད་ཡོང་ནི་ཡིན་ཟེར། ད་རེ་བ་ཡོད་ཚད་དེ་ཀླུ་མོ་རུ་དཔུང་གི་ཁྲོ་ཐུང་ལ་པ་ལེ་རེད། རུ་དཔུང་ཡུ་ཡ་གི་སྲིད་གཞུང་དམག་དང་ཆ་ལ་སྦ་ས་མི་ཚོ་ས་ལ་སོང་ཟིག་མེ་འདྲ་སོ་དེ་ལས་ཕ་ནས་རྒྱུ་རྒན་ག་ཕུང་ཡོང་ཟེར་ཡུལ་ངོ་ལས་དང་འདྲ་འདྲ་རེད། ངོ་ལོག་པ་རྣམས་གཅིག་རྗེས་གཅིག་ཤོར་ཡོང་ཟེར་ཀླུ་མོ་རུ་དཔུང་གིས་འགའ་ཡིད་དུང་ཚེ་ཟེར་ཏེ་ཉིན་མོ་ལོ་མོ་ཚེ་ཡོང་དུས་ཡུ་ཡ་གི་སྲིད་གཞུང་དམག་ལ་ནི་ཁེ་རི་མ་མེད་ཚེ་ནི་བསད་ཤོག་ཟེར། ཡོད་ས་ཟེར་ནས་དམག་ཟེར་གི་མི་མེད་གནམ་གྲུ་ཟེར་བེད་སྤྱད་ནས་མངགས་ཡོང་ཟེར་དགྲ་བོའི་རྒྱུ་ཆེན་དེ་ཚོ་ནི་གཏུག་ཐུབ་སོང་ཟེར། མ་རྩ་མི་ཏོ་ལས་ཁ་དུས་བབ་དེ་ནས་དགྲ་ཚོ་གི་བུ་བ་ཟེར་བ་ཤོར་དུས་ཟེར། ཀུ་ཧྲུང་གིས་རང་ཉིད་འབད་ནས་བཙལ་དུས་དགྲ་ཚོ་གི་བུ་བ་དེ་ག་རང་གི་རེད་ཡོང་ཟེར། མདའ་དང་པོ་དེ་དགྲ་བོའི་མདའ་སྒང་དུ་དང་ལ་གྱི་བརྒྱབ་འདི་རྒྱུ་མོ་ནང་རྩ་མེད་གཏོང་ཐུབ་ཟེར། མདའ་གཉིས་པ་དེ་བུ་བ་དེ་རུ་ཚིག་ནས་ཐེངས་མི་ཤེས་ཚེ་དེ་སྲིན་མདའ་ཟེར་གཉིས་ནང་དུ་ལ་ཕུག་ཡོང་ཟེར། མདའ་དེ་སུས་གང་གཙང་ཟེར་གི་ཡོད་ཤོག་སོང་དུས་སུ་རྩ་ལ་མ་ཕུག་མནའ་སྐྱོ་དུ་དང་ལ་གྱི་བརྒྱབ་བྲོས་ཤོག་སོང་ཟེར། ལུང་ཁོ་ཆེ་བ་ནང་གཏུག་ཤོག་ཚ་ལེ་རེད། སྲིད་གཞུང་དམག་དེ་དུ་མི་ཟེར་ནོ་ག་སོས་ཤོག་ཚ་ལེ་རེད། ཀླུ་མོ་རུ་དཔུང་ལུང་ཁོ་ཆུང་ཆུང་མ་ཟེར་ལ་བསྡད་ན་ནི་སྦ་ས་མོ་ལ་མ་སོང་རུང་སོང་། ཁོ་ཚོ་སྦ་ས་མོ་ལ་ཐོན་ཚར་དུས་ཀྲོང་ཡུས་ཀྱིས་ཚོགས་འདུ་ཐོག་ལ་འབྲེལ་བ་བྱེད་ཅིག་གི་ཁ་པར་གློག་གི་ནང་ཡོད་ཙམ་སོང་། ཡང་རུས་ཀྱིས་དམག་ཁྲིད་འདུག་ནས་དེ་རུ་ལ་འཇབ་སོང་ནས་འཇིགས་སྐུལ་ཚོགས་པའི་སྙིང་ཡ་སོང་ཟེར་སོས་ཟེར། དེ་རུ་གཉའ་ཟེར་ལ་སྐད་ཆ་ཟིག་དྲིས་ཟེར། ད་ལ་ནི་150་ཚ་ཟེར་གི་འདུ་ར་དེ་གོ་གོ་ནས་སོང་འདུག་དེ་ཟེར། ད་དེ་གི་ཕུ་ནས་ཡང་འགྲོ་དགོས་ལ་ནི་འདུ་ར་དེ་ཟིན་ནས་འགྲོ་ནི་ས་འོ་མ་བརྫིས་ཟེར། མྱི་འགྲོ་གི་དེ་ནི་མང་ཉུང་སྤྲོ་མོ་འགྲོ་ཚར་རེད། སུ་གཡོག་གི་ཚོ་ནི་ནང་རུ་ངོ་རུ་མ་བརྫིས་རུང་ཟེར། མྱི་གི་ཡང་རུས་གི་ཆ་གི་ཅི་རེད་གི་བརྫིས་ན་སྟོད་སྨད་སུ་བསྐྱལ་བའི་ཁར་ད་རེ་གོ་སུ་བསྐྱལ་ཐམ་བསྐྱལ་དགོས་ལ་རེད་དྲན་ཟེར། ད་ལ་ནི་གདོང་ལ་ཕེབས་ནི་ཕང་གི་མ་གཏོགས་ལེ་མ་ལོ་ཐབས་སུ་ཕེབས་དགོས་ལ་རེད། ལོ་ཐབས་ཅི་རེད་གི་ཟེར་ན་ཐོང་ལི་དེ་དང་ཧྲི་ཏུ་གཉིས་འཇིགས་སྐུལ་ཚོགས་པའི་གཉེན་ཡིན་མྱོང་བྱས་ནས་ནང་ལ་དབུ་ཐོན་ད། ཐོན་ཚར་དུས་ཐོང་ལི་དེ་དང་སྟོད་སྨད་གཉིས་གོས་དེ་ཕེབས་རྗེས་སུ་བསྐྱལ་ཨ་ཐུ་སྟབས་བརྫིས་ཟེར། ཞྭ་ནག་གི་དེ་ཅི་གོ་ཟེར་ཀླུ་མོ་རུ་དཔུང་ལ་མ་གཞི་ནས་གཉེན་མང་པོ་འོ་ལེ་མ། དེ་བྱས་དུས་ཐོང་ལི་གི་ཚ་ལ་མོ་འགྲོ་ནས་སུ་བསྐྱལ་ཨ་ཐུ་ད་ཡོང་བརྫིས་ཟེར། འཇིགས་སྐུལ་ཚོགས་པ་ལ་མཚོན་ཆ་སྤྲང་མོ་འོ་ལེ་རེད། སྡེ་བ་ཆུང་ཆུང་མ་དེ་བཙན་བཟུང་བྱས་ནས་བསྡད་ཡོང་ཟེར། དེའི་བར་དུ་ལ་ཀྲུང་གོ་ར་གཉིས་སྟོད་སྨད་གོ་བཟུང་འདུག་ལེ་རེད། ཀླུ་མོ་རུ་དཔུང་གིས་གཉིས་དེ་སུ་བསྐྱལ་ཐུབ་པ་རེད། ཧྲི་ཏུ་དེ་དང་ཞྭ་ནག་གཉིས་ཀྱིས་འཇིགས་སྐུལ་ཚོགས་པའི་གོས་དེ་གོན་ཟ་མ་ཅི་ཉག་བྱས་ནས་ནང་ལ་སོང་ཟེར་སྟོད་སྨད་རུ་ངོ་ཐུབ་ཟེར། འཇིགས་སྐུལ་ཚོགས་པའི་ལྟས་ངན་ཅན་གྱིས་དེའི་བར་དུ་ནས་བརྡ་འཕྲིན་གྱི་གློག་སྐད་ཁྲིད་འདུག་མཁན་ཀྲོང་ཡུས་རེད་སོང་ཟེར། ཇོ་བོ་དཔོན་པོ་དེ་གིས་དེ་ཚོ་གོ་འོན་ཏེ་ཞེ་སྡང་ལངས་འདུག་ནས་སྟོད་སྨད་རྫོང་དེ་བསད་ཤོག་དེ་མ་ཚད་ལས་ཀྲུང་གོའི་ཚོགས་འདུ་ཐོག་ལ་རྒྱུག་ཕུང་བྱས་ཟེར། གསར་འགོད་པ་ཞྭ་ནག་ཆ་ཡི་ནང་གི་ཚེ་སྟོད་སྨད་ཁོང་གཉིས་གོས་དེ་ཕེབས་རྗེས་མི་རུ་དང་ལ་བསྡད་དེ་ཟེར་དགྲ་དེ་ཚོ་རྒྱབ་ཡོང་བསད་ཀྱི་ཁྲིད་སོང་ཟེར། རི་མགོ་ལ་ཡོད་ཟེར་དགྲ་ངན་དེ་ཚོ་གི་ཚོགས་འདུ་ཐོག་ལ་རྒྱུག་ཟེར་ཕན་ཐོགས་བྱས་ཟེར་ཀྲུང་གོའི་མཚོ་དམག་གི་ཡ་རྒྱུག་ནང་བ་ནང་ནས་འགོག་སོང་ཟེར། དེ་ཚ་དེ་ད་ཨ་གུ་ཟེར་ནས་ཕི་རྒྱུག་འགའ་ཕུང་ཟེར་རི་ནང་མེ་འདྲ་མེ་ཟེར་ག་སོང་། དགྲ་ངན་དེ་ཚོ་བ་ལོང་འདི་ལ་རི་མ་གཏོགས་དུ་དེར་ཐུ་དུ་མ་གཏོགས་སྟོད་སྨད་དེ་དེ་ཞྭ་ནག་གཉིས་རྗེས་ཚོ་ལ་ཤེས་མེད་ཟེར། ཡང་རུས་གི་ཞྭ་ནག་དེ་སུ་བསྐྱབས། ཐོང་ལི་རྫོང་གི་དེ་གི་ཏིང་ལི་དེ་ཁྲིད་ནས་བྲོས་སོང་དུས་ལངས་པ་དེ་ནི་ཁོ་རུ་རླངས་འཁོར་འཁོར་ལོ་དེ་ག་རེད་ཤོར་སོང་ཟེར་ལེ། ད་མ་ཡུལ་རུང་ཡིན་རྒྱུ་ཚར་རེད། ད་ལ་ནི་ཡང་སུ་རེད་ཁྲོག་འཁོར་ལོ་བསྐོས་སོང་། ཀུང་ཧྲུང་དེ་དང་ལི་ཏུང་གཉིས་ཀྱི་མཐོ་ས་ཟིན་ནས་མེ་མདའ་འཕེན་དུ་སོང་ཟེར། དགྲ་ཚོ་གི་བུ་བ་དེ་གི་ལུས་རེད་འདུག་ཡ། གཟེབ་དོ་རོ་དོན་དེ་སྐབས་འདི་ནི་ཅིག་རྒྱག་འདི་སོད་ལ་ཁི་ཙི་ཡོད་སོང་། ད་ལ་ནི་ཐོང་ལི་ཁོ་ཚོ་ཡང་དགྲ་གོ་གོ་ཚར་རེད། དགྲ་གི་ལ་ནི་རྒྱུ་དངོས་མི་དགོས་ལ་འདྲ་ཟེར་ནས་ཕུང་ཡོང་ཟེར། རུ་དཔུང་གི་དམག་ནང་ཡོང་ནས་སུ་བསྐྱལ་ཟིན་མ་གཏོགས་སྲུང་འགོ་ཐོག་ས་མེད་ཟེར་ཡ། ཤུ་ཏུ་གི་ལོ་རྒྱུས་འདྲ་ཅན་ག་འཕེན་གཏོང་ཟེར་ནས་དགྲ་ཡོང་ར་སོད། ཁོ་ཚོ་འགྲོ་སི་ལམ་ཟེར་ག་ཚད་ཐུབ། སུ་བསྐྱལ་ཐུབ་དགོས་ཟིན་ནོ་བྲོས་སོང་ན་ག་ཀླུ་མོ་རུ་དཔུང་གི་དམག་ནང་དགྲ་གི་གོ་གོ་སོང་ཟེར། གནས་འགོ་གི་དུས་དེ་འདྲ་ལ་ཐུ་ལེ་རེ་ཡ། ཞུས་ཧོང་གི་ཐན་ཁི་ཟི་ཅང་དེ་ནི་ཁ་ཚི་ཀོ་རྒྱུང་ག་ཕུང་ཟིན་མ་གཏོགས་དགྲ་དེ་ཚོ་གི་ཡང་ཨ་སེ་ཤོག་འདྲ་ཚེ་འགྲོ་སེམས་ཐག་ཡིན་ཟེར། ཚུར་སྐྱེས་ནས་ཀྲོང་ཡིན་བ་སར་དགྲ་དམག་ཚོ་བཅས་ལ་ཐུག་དེ་མ་ཚད་ཁོ་གི་མི་ཤོར་སོང་། ཁོ་ལས་འགན་ཅི་རེད་ཟེར་ན་ཚོགས་འདུ་ལ་བརྡ་རྒྱབ་ཀྱི་དེ་རེད་ཡ། ཤི་བ་སུ་ལ་པ་ལེ་རེད་དེ་མཚོ་དམག་གི་ཚུར་འབྲེལ་བ་བྱེད་ཐུབ་ཟེར། ད་ལ་ནི་ཐོང་ལི་དེ་དང་ཧྲི་ཏུ་གཉིས་ཀ་བྲོས་ས་མེད་ཟེར་རེད་ནས་གོ་གོ་ཤོར་སོང་ཟེར། བུ་ཕན་ཡུ་དེ་ལ་ཅི་བྲོས་སོང་དུས་ཁོང་གིས་འདྲ་ཟིག་གི་རྗེས་ལ་ཐོན་སོང་ཟེར། དེའི་ནང་ལ་ཡག་ཅིག་ཁྲོ་ཐུང་ཚེ་ཟེར་དེ་ག་ཅི་ཕིན་ཡུ་རེ་རེ་ཕིན་ཡོད་དུ་ཁང་པ་དེ་ལ་ཁང་པོག་གི་ཚ་རེ་ཕོག་སོང་ཟེར། དོན་དུ་རྩ་བ་ཚེ་དེ་ཐོང་ལི་མ་གཏོགས་པའི་སུ་མགོ་ཁྱེར་མ་ཐོན་མ་ཟེར། ཆོས་དབང་འོ་ཟ་གི་ཐན་ཀ་གཅིག་ཀོ་དེ་རང་ནས་བྲོས་སོང་ཟེར། ཡག་ནས་ཡག་དགྲ་བོའི་རྒྱུག་ཕོང་ཡིན་དུས་ཁོ་ཚོའི་ཐན་ཀ་དེ་ལ་ནི་མིང་དེ་ནས་ཡག་གོམ་པ་གང་གི་འགྲོ་རྒྱུ་མེད་ཟེར་ནས་ལྟོ་ཤོར་སོང་ཟེར། འདས་ནས་རླུང་འཚུབ་པུ་ལེ་རེ་གོ་ཡག་ནས་དགྲ་རུ་དེ་ལེ་རེ་གོ་བྲོས་ས་ག་ས་མེད་ཡོང་དུས་ཡང་རུས་གི་ཐན་ཀ་དེ་ཀོ་འདི་ནས་རླུང་འཚུབ་ནང་ནས་ཡག་མ་བྲོས་རང་བྲོས་འགྱུར་སོང་། ཆོས་དབང་ལ་འགྲོ་སའི་ཐན་ཀ་འོ་ལེ་མ་རེད་ཡ། རླུང་འཚུབ་དེ་བསད་ནས་རྒྱུག་དེ་དུས་དགྲ་བོའི་ཐན་ཀ་ཟེར་ག་ལྟོ་ཐུབ་ཟེར། ཡིན་ཡང་ཁོ་རང་ཉིད་ཀ་མི་ཤོར་སོང་ཟེར། དེའི་བར་དེ་ནས་ངའི་ཚང་གི་ནང་དུ་ཕུད་ཡོང་བ་དགྲ་བོའི་ཐན་ཀ་དེ་ལ་རྒྱུག་ཅིག་རྒྱག་ནས་མེ་མདའ་ལ་ཆོད་ལ་ཤོར་སོང་། ད་ལ་ནི་སྟོད་སྨད་དེ་དང་ཤ་ན་གཉིས་ཀ་དེ་སྲོག་བཅད་ཐུབ་འདུག་ཟེར། ཡིན་ཡང་ཀླུ་མོ་རུ་དཔུང་ནི་དམག་གཞི་མ་གཏོགས་ལྷག་མེད་ཟེར། རྡུལ་ཕྲན་མཚོན་ཆ་གི་དོན་དག་དེ་ག་ཐག་ཆོད་ལ་མ། འགྲོ་བ་སེམས་ཅན་ཐམས་ཅད་དེ་ལ་བསམ་བློ་གཏོང་དང་ནི་ཀླུ་མོ་རུ་དཔུང་གི་ལས་འགན་དེ་ཨུ་འགྲོ་ལྟ་ཡོད་ཟེར་ནས་སོང་ཟེར། ཁོང་ཡོད་དེ་སྲིད་གཞུང་དམག་གི་ནང་དུ་ལ་བསྡད་ནས་ཇག་ཚོང་གི་ལས་ལ་བུད་སོང་། དེ་ཚར་དུས་བར་སྣང་ནས་ཚེ་ཆུང་ཡོད་ཟེར། མའོ་འདི་ཚོས་རང་སྲོག་འབེན་ནས་བཞག་གདོང་ལ་བབས་ནས་འགྲོ་རྒྱུ་དེ་ངོ་མ་རླབས་ཆེན་རེད། དེ་མིན་ན་མྱི་ཉམ་ཆུང་རྣམས་འཚོ་བ་སྐྱེལ་ནས་སྡོད་ཀྱི་ས་མིན་ག། ཁོང་གིས་དེ་བར་སྣང་ནས་མར་མཆོངས་ཚར་དུས་ཏག་ཏག་ཇག་པ་དེ་གིས་ངོ་ལོག་པའི་ཚུལ་ལ་རྡུལ་ཕྲན་མཚོན་ཆ་བཙོང་འདི་ལས་སྒོ་རྒྱག་གི་ཟེར། ཇག་པ་དེ་གིས་དངུལ་དེ་ལེན་ཚར་དུས་མཚོན་ཆ་དེ་ཕུད་མ་སྟེར། དེ་མ་ཚད་ལས་ངོ་ལོག་ཚོགས་པའི་དམག་རྣམས་ཚང་མ་དེ་བསད་བཅུག་གི་ཟེར། ཚུར་བཅད་ནས་ཐང་ལི་གིས་གནམ་གྲུ་དེ་ཨེ་ལོན་ལྟ་ས་ནས་དགྲ་གི་བཟུང་ཤོར་སོང་ཟེར། ཚུར་ཡིན་ཤེས་ནས་ཡང་རུས་ཀྱིས་དགྲ་ཡར་བཟུང་ཟེར་ཚུལ་ལས་མ་ཚད་ཇག་པའི་དཔོན་པོ་དེ་ག་བཟུང་འདུག་ཟེར། དེའི་ཁྲོད་ནས་ཚུར་ཐོན་ཚུན་དུ་དགྲ་བོའི་གནམ་གྲུ་འཕུར་ཡོང་སྒོ་ནས་སྔོག་མ་ཟེར། ད་ལ་ནི་ཀུ་ཧྲང་གི་མི་ཤོར་ཚར་ལེ་རེད། ལས་འགན་ལྗིད་པོ་མ་དེ་ཐང་ལི་གི་ཕྲག་ལ་བབས་ཐལ་ཟེར། ཁོས་གཟེར་ཏོག་རོ་བཏོན་ཏེ་སྐབས་ནས་འཇིགས་སྐུལ་ཚོགས་པའི་མྱི་ཟེར་ལ་སྐྱོབ་འགྲོ་གྲོགས་དེ་བརྒྱབ་ཟེར། ཇག་པའི་དཔོན་པོ་དེ་གི་དོན་ཆེན་ལོག་ལེ་རེ་དྲན་ནས་ཁོ་རང་མེད་ཚེ་ཤོར་སོང་ཟེར། དེའི་རིང་དུ་ཡང་རུས་འཛིན་ནས་ཡུལ་དངོས་ལས་འདྲ་ཚེ་ཤོར་སོང་། གནས་འགོ་ལ་ཐོབ་ཡོང་དུས་ཐང་ལི་གིས་སྒྱོགས་ཆེན་ཟེར་ཁྲག་དཀར་ཁ་འདོན་ནས་ཅི་ཕུང་གནམ་གྲུ་དེ་ཏོག་ཤ་ཤ་ཚེ་ཡོང་ཟེར། ཀུ་ཧྲང་དེ་དང་ལས་ཐོག་གཉིས་ཀ་རྒྱབ་ཡོང་ནས་འཛིང་རྒྱུ་བྲོས་རྒྱུ་བརྩིས་སོང་དུས་ད་དོན་དུ་རྡུལ་ཕྲན་མཚོན་ཆ་དེ་ག་དགྲ་ལག་ལ་མ་ཤོར་ནས་ཚུར་བྲོས་ཐུབ་ཚར་རེད་གསུངས་སོང་། ཧྲི་ཏུའུ་དེ་དང་ཀྲོང་ཡུན་ཁོང་ཚོ་དོན་དག་འདི་གི་ཆེད་དུ་རོ་ས་མཐའ་ལ་ལུས་ཚར་ལེ་རེད། བུ་དཔའ་བོའི་སྙིང་སྟོབས་དེ་མི་ཚང་མའི་སེམས་ལ་ཟུག་ལེ་མ་ཚད་དམག་དཔུང་གི་དཔེ་ལྟ་ས་ལྟ་བུ་གྱུར་སོང་ཟེར། གློག་བརྙན་འདི་འདྲ་ཡིན་ན་2018ལོ་ངོ་གདོང་ཚེ་ཚེ་གི་རུམ་རྒྱག་གི་འཐབ་འཁྲུག་གློག་བརྙན་ཟེར་ཡིན་གི། གློག་བརྙན་ནང་གི་ཁ་དཔེ་འདི་འདྲ་ཡིན་ན་2015ལོ་ཡེ་མིན་ཟེར་སའི་ས་ཆ་ནས་རུམ་རྒྱག་གི་མི་སེར་སྲོག་བསྐྱབས་བསྡད་སའི་ཁ་དཔེ་དེ་ཡིན་ཟེར། མི་སྣ་མང་འདུག་ཁ་དཔེ་སྙིང་རྗེ་ཆེ་འདུག་འཐབ་འཁྲུག་ཟེར་སའི་རྣམ་པ་དེ་ག་ཧོང་འདྲ་འདུག་དགོས་ཟེར་ཡག་པོ་དྲང་མོ་གི། གློག་བརྙན་མགོ་བརྩམས་མ་ཐག་ཏུ་དངོས་པོ་ཚོགས་སྒྲིག་ཆེན་པོ་དྲུག་ཐམ་པ་གློག་བརྙན་ཕ་ས་ངོ་ཡོད་རེད་བཟོ་ཐུབ། ཡེ་མིན་ནས་རུམ་རྒྱག་གི་མི་སེར་སྲོག་བསྐྱབས་ལས་དོན་དག་དེ་གི་རུམ་རྒྱག་གི་མཚོ་དམག་གི་སྐད་གྲགས་ས་ལ་ཡོད་རེད།